ཀེ་ཏུ་ཨཱརྱ་པཎྜ་ཙརྱ་པྲ་ཎི་དྷ་ན་རཱ་ཛ་བོ་ཀེ་ཏུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གཞོན་ནུ་གྱུར་པ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་གྱིས་སྟོང་ཉིད་བློས་རབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དག་གི། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམ་དག་ཚོགས་པའི་དུང་མཆོག། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། སིལ་མའི་ཕུར་མ་རི་རབ་མཉམ་པ། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས། ཉེས་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་གཙུག་ལག་ཁང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་དྲུག་མ་ན། ས་བཅུ་རིམ་པར་སངས་རྒྱས་མང་ཀྱང་། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར། མྱ་ངན་དག་འདོར་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དད་པས། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་བའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར། གང་ཡང་མ་ཚོགས་དེ་དག་རབ་མཆོད་པ། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་བཅས་རབ་ཏུ་གང་བར། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། ཐོབ་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར། ཚེ་རབས་ཀུན་ཏུ་འཆི་འཕོ་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་མཆོད་པར། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། ཡོད་པ་གང་རྣམས་འགྲིབ་པར་འགྱུར་བ་དག། དེ་དག་མ་ལུས་ཡོངས་སུ་བྱང་བར་གྱུར། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ། ཇི་ལྟར་པུས་མོ་ཆུ་མི་འཆག་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར། གཞན་གྱི་སྐྱོན་དང་བསོད་ནམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་རྒྱུད་དང་མཐུན་པར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། བདག་གི་རྒྱུད་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ། དེ་དག་བདག་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་བཅས་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བ། དེ་དག་ལ་ཡང་འཇུག་པ་རྒྱ་ཆེར། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་མཛད་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར། བཟང་པོ་སྤྱོད་པ་རྣམ་པར་སྦྱང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། རྡོ་རྗེ་གདན་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་ལ། སངས་རྒྱས་དགྱེས་པ་བཅུད་ཀྱིས་འདའ་བར་བྱ། དེ་ལྟར་མ་ལུས་ཐམས་ཅད་སོ་སོ་ཡང་། གྲྭ་ཚང་རྒྱུད་ལ་དུས་གསུམ་མཚན་ཉིད། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་བཅུད་ཀྱིས་རབ་ཏུ་འཇུག། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བྱ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་གཅིག་ནི་འཇུག་པར་བགྱི། དུས་གསུམ་གཤེགས་པ་མི་གཡོ་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས། གང་ཡང་དུས་གསུམ་བདག་གིས་ཤེས་གྱུར་པ། དེ་དག་རྡོ་རྗེ་གདན་དུ་མངོན་པར། དེ་ལྟར་མ་ལུས་གསུང་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་གི་སྐུ་ལ། གང་ཡང་མ་ཚོགས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ། མྱ་ངན་འདས་པ་རབ་ཏུ་ཞི་དང་དུ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ནས་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ཏུ་སྒོ་ཡི་དད་པའི་སྟོབས་དག། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བསམ་པ་དག་གི། ཀུན་ཏུ་དགེ་བའི་གསུང་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། སངས་རྒྱས་སྟོབས་རྣམས་ཡང་དག་བགྲོད་པར། ལས་ཀྱི་སྟོབས་རྣམས་ཡོངས་སུ་དག་ཟད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར། འདུ་བྱེད་སྟོབས་རྣམས་རྟོག་མེད་རབ་ཟད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཞིང་རྣམས་རྒྱ་མཚོ་རྣམ་པར་དག་ཟད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་ཟད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྐོམ་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་ཟད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་ཟད་ཅིང་། བསྐལ་པ་རྒྱ་མཚོར་མི་སྐྱོ་བྱེད་པར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། སངས་རྒྱས་སྤྱོད་པའི་སྨོན་ལམ་གསལ་བཀྲ་རྣམས། བཟང་པོ་སྤྱོད་པའི་སངས་རྒྱས་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར། རྒྱལ་བ་ཀུན་གྱི་སྲས་ཆེན་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས། མཁས་པ་དེ་དག་འཛུམ་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་འདྲར་བདག་ཀྱང་འདི་དག་འཛུམ་པར། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བགྱིད་པར། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་རྫས་ཡོད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་རྫས་སུ་མེད་པར། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་འཛག་པར། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་ཆེ་འདི་རྒྱལ་བ་རྣམས་ལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། སངས་རྒྱས་མཆོག་གི་རྗེས་སུ་རབ་མོས། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར། གང་གིས་བསམ་གྱིས་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་བདེ་འགྱུར། དེ་དག་རྙེད་པ་རབ་རྙེད་བདེ་བར་འཚོ། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གིས་བསྡུས་པ་རྣམས། གང་གིས་མི་ཤེས་དབང་གིས་སྲིད་པ། དེ་ཡི་བཟང་པོ་སྤྱོད་པ་འདི་སྤྱོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རེག་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཚུགས། འཇིག་རྟེན་གསུམ་པོ་ཀུན་ལ་འཇུག་པར་འགྱུར། སངས་རྒྱས་ཞིང་བ་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེར་འདུག། སངས་རྒྱས་སངས་རྒྱས་འཁོར་ལོ་རབ་ཏུ་བསྡུས། བསྡུ་ན་དེ་དང་བཅས་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། སྦྱང་བ་དང་ནི་ལྟུང་དང་ལོག་པ། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱིས། སངས་རྒྱས་མཆོག་ལ་སོམ་ཉི་མ་མཛད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་ཉེ་བའི་དུས་སུ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་སྲིད་རྩེར། མངོན་སུམ་སྣང་བ་མཐའ་ཡས་སྟེང་དུ་ནི། བདེ་བ་ཅན་གྱི་ཞིང་དུ་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། དེར་ནི་བདག་གིས་ལུང་བསྟན་རབ་ཏུ་ནི། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། བཟང་པོ་སྤྱོད་པ་ཡོངས་སུ་བསྔོས་པ་ལས། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བའི་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོག་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དྲངས་ཏེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག།